This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་གི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་3་པ་ཚེས་21་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་5་པ་ཚེས་6་གཟའ་ཉི་མའི་ལས་རིམ་ཁག་རྣམ་པ་ཚོ་ལ་འབུལ་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡ་གི་ཚན་རིག་མཁས་ཅན་དང་ནང་པའི་མཁས་པ་བར་བགྲོ་གླེང་དུ་མཇུག་བསྒྲིལ་ཡོད་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་སྤྱི་ཚོགས་ཀྱི་གནད་དོན་གླེང་མོལ་ཞེས་པའི་གི་ལེ་ཚན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འབུལ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ར་ཤི་ཡ་གི་ཚན་རིག་མཁས་ཅན་དང་ནང་པའི་མཁས་པ་བར་ལ་བགྲོ་གླེང་གི་ཚོགས་འདུ་འདི་མཇུག་བསྒྲིལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་4་པ་ཚེས་4་ཉིན་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་གིས་བགྲོ་གླེང་གསུང་བཤད་གནང་བ་དང་། དེ་ཡི་གི་རྗེས་སུ་སྨན་རྩིས་ཁང་གི་རྣམ་གྲོལ་ལྷ་མོ་ལགས་ནས་འབྱུང་བ་ལྔ་དང་ལུས་བཅུད་ཀྱི་གྲུབ་ཚུལ། གནས་པ་གི་རྩ་དང་། གཡོ་བ་རླུང་གི་རྣམ་གཞག་གི་ཐོག་ནས་ནད་རིགས་བད་མཁྲིས་རླུང་གསུམ་དང་ཚ་གྲང་གི་ནད་དང་། དེ་དག་ལས་སྒྲོལ་ཚུལ་བཅས་དང་། དེ་ནས་སྔར་དང་བདུན་ཕྲག་25་གི་གོང་ལ་བདུན་ཕྲག་26་གི་སྐབས་སུ་རྣམ་ཤེས་འབྱུང་གནས་ཀྱི་སྐྱེ་བ་སྔོན་མ་གི་བག་ཆགས་དེ་ཅི་འདྲ་ཡིན་མིན་གྱི་དྲན་གསོ་བ་དང་། སྐྱེས་ནས་ཀྱི་ལོ་ཤས་རྗེས་ཚེ་འདི་དང་འབྲེལ་བའི་གི་བྱ་སྤྱོད་གཙོ་བོ་མངོན་དུ་གྱུར་པའི་སྐྱེ་བ་སྔོན་མ་ཡི་གནས་ཚུལ་རིམ་བཞིན་མི་གསལ་བར་འགྱུར་ཚུལ་སོགས་ཀྱི་གི་སྨན་གཞུང་དང་འབྲེལ་བའི་གི་གསུང་བཤད་གནང་ཡོད་པ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པ་དང་འབྲེལ། ནང་པའི་ཚན་རིག་དང་ནང་ཆོས་གཉིས་ལས། ནང་ཆོས་ནི་ནང་པ་ཁོ་ན་ཡི་བྱ་རྒྱུ་དང་། ནང་ཆོས་ཀྱི་གཞུང་ནས་གསུངས་པའི་གི་ཚན་རིག་ནི་ཀུན་ལ་ཁྱབ་པ་ཞིག་ཡིན་པ་དང་། ཀུན་ལ་ཁྱབ་པ་ཞིག་ཡིན་པ་མ་ཟད་ཀུན་ཕན་ཞིག་ཡིན་ཞེས་དང་། འགྲོ་བའི་ཁམས་དང་མོས་པ་ལ་བརྟེན་ནས་གི་ཆོས་ལུགས་ནང་དར་འཕེལ་འབྱུང་བ་ཞིག་ཡིན་པས། སྨན་རྒྱུ་དང་ལུགས་དང་འདི་གནས་ཞེས་འཇོག་རྒྱུ་མེད། ལྟ་གྲུབ་ཀྱི་ཆ་ནས་མི་འདྲ་བའི་གི་ཁྱད་པར་ཆེན་པོ་ཡོད་ཀྱང་། འགྲོ་བ་མི་ལ་དགོས་མཁོ་དང་ཕན་ཐོགས་ཡོད་ཅེས། ཆོས་ལུགས་ཚང་མ་འགྲོ་བ་མི་རྣམས་ཀྱི་གི་ཁམས་དང་མོས་པ་ལ་བརྟེན་ནས་གི་ཕན་ཐོགས་བྱེད་ཀྱི་ཡོད་པ་སྐོར་བཀའ་གནང་བ་དང་། གཞན་ཡང་མགོན་པོ་གང་ཉིད་མཆོག་གིས་ཐུགས་རྗེ་ཆེན་པོ་གསུམ་དང་བྱམས་བརྩེ། ཆོས་ལུགས་དང་མི་འབྲེལ་བའི་གི་བཟང་སྤྱོད་སོགས་ཀྱི་གི་སྐོར་ལ་བཀའ་སྩལ་བ་དང་། ཚན་རིག་པའི་དགའ་བསུ་དང་བཅས་ཉིན་གཉིས་ཀྱི་གི་མཛད་རིམ་ཁག་ལེགས་གྲུབ་བྱུང་ཡོད་པའི་གི་གནས་ཚུལ་ཐོན་གི། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས་གི་དགའ་ལྡན་ཆོས་གླིང་དུ་སྨོན་ལམ་འཚོགས་རྒྱུ་དང་། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་ཨ་ལན་ལ་ཝན་ཐ་དང་། གྲོང་ཁྱེར་སྤྱི་ཁྱབ་ཁག་ཅིག་དང་། བཀའ་ཟུར་པད་མ་ཆོས་འབྱོར་དང་། ཨ་རིའི་རྒྱལ་སྤྱི་ཆོས་དོན་རང་དབང་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་བཅས་མཉམ་ཞུགས་བྱེད་རྒྱུ་ཡིན་པའི་གི་གནས་ཚུལ་ཐོན་གི། དེ་ཡང་ལྷོ་ཀ་ལི་ཧྥོར་ནི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་སྤྱི་ཟླ་5་པ་གི་ཚེས་5་ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས་དགའ་ལྡན་ཆོས་གླིང་དུ་མཛད་སྒོ་ཞིག་སྤེལ་རྒྱུ་ཡིན་པ་རེད། དེ་ཡི་གི་སྐོར་ལ་ད་རིང་ལས་རིམ་གོ་སྒྲིག་པ་བསྟན་འཛིན་ཆོས་ལྡན་ལགས་ཀྱིས་ད་རིང་གི་མཛད་རིམ་ཁག་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། འདི་གཙོ་བོ་འདི་ཨ་ནི་ང་ཚོ་གནས་ལ་སྨོན་ལམ་དེ་ཡ་ཆོས་ཚོགས་དང་ས་གནས་ལྷོ་ཀ་ལི་ཧྥོར་ནི་ཡ་ལ་ཆོས་ཚོགས་ཁག་མང་པོ་ཞིག་ཡོད་རེད། ཁོ་རང་རྣམ་པའི་དགེ་བཤེས་ལགས་དང་དགེ་འདུན་པ་རྣམ་པ་བྱས། ད་ག་ནང་བཞིན་དགེ་ཕྲུག་རྣམ་པ་བྱས། ཨ་ནི་ང་ཚོ་ས་གནས་མི་མང་སྤྱི་མཐུན་ཚོགས་པའི་མི་མང་ཚང་མ་དང་བོད་དོན་རྒྱབ་སྐྱོར་ཚོགས་པ། ད་ག་ནང་བཞིན་རྒྱ་རིགས། ཝེ་ཏི་ནམ་མིས། ཧོང་ཀོང་། ཐའེ་ཝན་ནིས། ང་ཚོ་སྐུ་མགྲོན་དེ་གདན་འདྲེན་ཞུས་ཡོད། དེ་ནས་ད་རེས་ཀྱི་མཛད་སྒོ་དེའི་ཐོག་ལ་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དང་ཕྱི་ལོ་2015་ལོ་ལ་བོད་ལ་ཕེབས་མྱོང་ཡོད་མཁན་ཨ་ལན་ལ་ཝན་ཐ་གིས་གསུང་བཤད་གནང་རྒྱུ་དང་། ཁོང་གི་མཉམ་དུ་བོད་དོན་སྐོར་ལ་བགྲོ་གླེང་ཀྱང་གནང་རྒྱུ་ཡིན་པ་རེད་འདུག་དེ་ཡི་གི་སྐོར་ལ་བོད་མི་མང་སྤྱི་ཟུར་བསྟན་འཛིན་ཆོས་ལྡན་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ཀོང་གྷི་རེ་སི་གྲོས་ཚོགས་འཐུས་མི་ད་ལྟ་སྔོན་མ་བོད་ལ་2015་ལ་ཆིབས་བསྒྱུར་གནང་ཤག་ལྕམ་ནན་སི་པེ་ལོ་སི་ལྷན་རྒྱས་ལ། འདིའི་ཐོག་ལ་ཁོ་རང་གིས་ད་རེས་གསུང་བཤད་ཅིག་གནང་གི་རེད། ཨ་ནི་འདི་ནས་ཡང་ང་ཚོའི་བོད་དོན་ཐོག་ལ་གླེང་མོལ་བྱས་ཏེ་བཀའ་མོལ་ཅིག་གང་ལྟར་ཀོང་གྷི་རེ་སི་འཐུས་མི་ལྷན་རྒྱས་ལ་ཨ་ནི་དྲི་བ་དྲིས་ལན་དང་དུས་ཚོད་ཅིག་ད་རེས་གྲ་སྒྲིག་ཞུས་བཞག་ཡོད། ད་རིང་གི་མཛད་སྒོ་དེའི་ཐོག་ལ་སྐུ་མགྲོན་གཙོ་བོ་སུ་ཡོད་མེད་ཀྱི་སྐོར་ལ་བོད་མི་མང་སྤྱི་འཐུས་བསྟན་འཛིན་ཆོས་ལྡན་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་སྐུ་ཞབས་ཨ་ལན། Congressman Alan Lowenthal གྲོས་ཚོགས་འཐུས་མི་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་དེའི་ས་གནས་ཝེསྟ་མིན་སི་ཊར་གྲོང་ཁྱེར་གྱི་མེ་ཡར་ཊི་ཊ་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ཨ་ནི་གྷར་ཌེན་གྷོབ་ཀྱི་མེ་ཡར་ཟུར་པ་བྱས། ཨ་ནི་ང་ཚོས་ཡང་དེ་ཡང་སྐུ་མགྲོན་གཞན་དག་མང་པོ་ཞིག་གདན་འདྲེན་ཞུས་ཡོད་ལ། ད་རིང་གི་མཛད་སྒོ་དེའི་ཐོག་ལ་བོད་པ་གི་ངོས་ནས་སྐུ་མགྲོན་གཙོ་བོ་བཀའ་ཟུར་པད་མ་ཆོས་འབྱོར་ལགས་དང་ཨ་རི་ཡི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་སོགས་ཀྱིས་འགྲོ་བ་མིའི་ཐོབ་ཐང་ཚོགས་པ་གི་དབུ་ཁྲིད་ཁག་ཅིག་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་མཚོ་སྔོན་ཁུལ་དུ་གཏེར་ཁ་སྔོག་འདོན་བྱེད་ས་གི་བཟོ་གྲྭ་དང་ལག་ཆས་ཁག་54ཙམ་མེད་ལུས་བཟོ་རྒྱུ་ཡིན་ལུགས་འཁོད་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་5པ་ཚེས་3ཉིན་རྒྱ་ནག་གི་བོད་ཀྱི་དྲ་འཕྲིན་ཟེར་བའི་གི་ཐོག་ལ་གནས་ཚུལ་སྤེལ་གསལ་ལྟར་ན། མཚོ་སྔོན་ཞིང་ཆེན་མདོ་ལ་རི་བོ་དང་གཙང་གསུམ་ཆུ་འགོ་སོགས་རང་བྱུང་སྲུང་སྐྱོབ་ཁུལ་དང་འབྲེལ་བ་ཡོད་པའི་གི་སྤྱི་ཚོགས་ཀྱི་མ་དངུལ་གཏོང་ནས་གི་གཏེར་ཁ་སྔོག་འདོན་བྱེད་རྒྱུ་གི་དབང་ཆ་ཡོད་མཁན་59མེད་ལུས་བཟོ་རྒྱུ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་ཡོད་པ་དང་འབྲེལ། མཚོ་སྔོན་གྱི་རང་བྱུང་སྲུང་སྐྱོབ་ཁུལ་ནང་ཞིང་ཆེན་དང་ཁུལ། རྫོང་བཅས་ཀྱི་རིམ་པ་གསུམ་གཅིག་གི་ལག་ཁྱེར་སྤྲད་པའི་གི་གཏེར་ཁ་སྔོག་འདོན་ཆོག་པའི་གི་དབང་ཆ་ཚང་མ་དེ་མེད་ལུས་བཟོ་རྒྱུ་ཡིན་ལུགས་འཁོད་ཡོད་པ་རེད། ཡང་བོད་ཀྱི་གི་དུས་བབ་དྲ་རྒྱ་ཐོག་ལ་ཕྱི་ཟླ་5པ་ཚེས་5ཉིན་དེ་ཡི་གི་སྐོར་ལ་གནས་ཚུལ་འཁོད་པར་གཞིགས་ན། རྒྱ་ནག་གཞུང་གིས་མཚོ་སྔོན་གྱི་ཁུལ་དུ་དེ་སྔ་ནས་གཏེར་ལས་སྔོག་འདོན་སོགས་ཀྱི་གི་བྱེད་ཆོག་པའི་གི་ལག་ཁྱེར་སྤྲད་པའི་གི་གཏེར་ལས་བཟོ་གྲྭ་ཁག་56ཡོད་པ་དང་། གཏེར་ལས་བཟོ་གྲྭ་དེ་ཚོ་ཡིས་མདོ་ལ་རི་བོ་ཡི་ཁུལ་དུ་གཏེར་ལས་ཀྱི་བཟོ་གྲྭ་20དང་། གཙང་གསུམ་ཆུ་འགོ་ཁུལ་ལ་གཏེར་ལས་བཟོ་གྲྭ་29། ཚྭ་འདམ་ནགས་ཚལ་ཁུལ་དུ་གཏེར་ལས་བཟོ་གྲྭ་གསུམ། དེ་བཞིན་རྒྱ་ནག་གཞུང་གིས་དབྱེ་བའི་གི་ཁུལ་དང་རྫོང་རིམ་པ་ཟེར་བ་ནས་ལག་ཁྱེར་སྤྲད་པའི་གི་གཏེར་ལས་བཟོ་གྲྭ་ཁག་གསུམ་བཅས་ཁྱོན་བསྡོམས་ཀྱི་གཏེར་ལས་བཟོ་གྲྭ་54མེད་ལུས་བཟོ་རྒྱུ་ཡིན་པ་སྐོར་འཁོད་ཡོད་པ་རེད། ལོ་ཤས་ཀྱི་གོང་ནས་བཟུང་རྒྱ་ནག་གཞུང་གིས་རང་བྱུང་སྲུང་སྐྱོབ་ཀྱི་ལས་དོན་ལ་ཤུགས་སྣོན་རྒྱག་དགོས་པའི་གི་དྲིལ་བསྒྲགས་བྱས་ནས་གི་གཏེར་ལས་བཟོ་གྲྭ་ཁག་ཉུང་དུ་གཏོང་རྒྱུ་དང་ས་ཁུལ་མང་པོ་ཞིག་ལ་གཏེར་ལས་བཟོ་གྲྭ་མང་པོ་ཞིག་སྒོ་བརྒྱབ་ཡོད་ལུགས་ཀྱི་ཕྱིར་བསྒྲགས་བྱེད་བཞིན་ཡོད་ཀྱང་། དོན་དངོས་ཀྱི་ཐོག་ལ་བོད་ཁུལ་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་མང་པོ་ཞིག་མཉམ་དུ་བསྒྲིགས་ནས་གི་ཤུགས་སྣོན་ཆེ་རུ་གཏོང་བཞིན་པར་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཁག་གིས་སྐྱོན་བརྗོད་བྱེད་བཞིན་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དམར་པོ་རིང་ལུགས་ཀྱི་ལྟ་བ་སྟོན་པ་པོ་མར་ཁེ་སི་གི་ལྟ་གྲུབ་གོང་འཕེལ་གཏོང་རྒྱུ་ཡི་གསུང་བཤད་གནང་ཡོད་ཀྱང་། མར་ཁེ་སི་གི་ཕ་ཡུལ་འཇར་མ་ནིའི་ནང་མར་ཁེ་སི་ལ་དགའ་བསུ་ཞུ་མཁན་དང་ངོ་རྒོལ་རྒྱག་མཁན་བཅས་ཀྱི་གི་དུས་མཉམ་དུ་བྱུང་བཞིན་པའི་གི་གནས་ཚུལ་ཐོན་གི། དེ་ཡང་མར་ཁེ་སི་སྐྱེས་ནས་གི་ལོ་ངོ་200ཧྲིལ་པོ་འཁོར་བའི་གི་དུས་དྲན་སྲུང་བརྩི་གི་ཆེད་དུ་རྒྱ་ནག་གཞུང་གིས་མར་ཁེ་སི་གི་འདྲ་སྐུ་རིང་ཐུང་མི་གཟུགས་18ཟེར་གྱི་གི་ཕྱག་རྟགས་ཤིག་འབུལ་ཡོད་པ་ལྟར་དབུ་འབྱེད་མཛད་སྒོ་གནང་རྒྱུ་ཡིན་པ་སྐོར་འཁོད་ཡོད་པ་རེད། ཨ་རི་དང་རྒྱ་ནག་བར་གྱི་གི་གལ་ཆེ་ཡི་ཚོང་དོན་རྩོད་གླེང་གི་གྲོས་མོལ་དེ་བཞིན་ད་རིང་མཇུག་སྒྲིལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཨ་མི་རི་ཀ་དང་རྒྱ་ནག་བར་གྱི་གི་ཉིན་གྲངས་གཉིས་ཀྱི་གི་རིང་ལ་ཚོང་དོན་གྱི་རྩོད་གླེང་ཡི་ཐད་གྲོས་མོལ་བྱས་ནས་གི་གཟའ་པ་སངས་ནས་གྲོས་མོལ་མཇུག་སྒྲིལ་ཡོད་པ་རེད། ཡིན་ན་ཡང་གྲོས་མོལ་གྱི་མཇུག་འབྲས་ལ་ཕྱོགས་གཉིས་ཀ་གི་འགྲེལ་བཤད་མི་འདྲ་བ་བརྒྱབ་ནས་གི་རྒྱ་ནག་གི་གཟའ་པ་སངས་ནས་རྒྱལ་ཁབ་གཉིས་ཀྱི་གི་ཚོང་དོན་དཔོན་རིགས་བར་གྱི་གི་གྲོས་མོལ་མཇུག་སྒྲིལ་བའི་རྗེས། འཛམ་གླིང་ནང་ལ་དཔལ་འབྱོར་གྱི་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་གཉིས་བར་ཚོང་དོན་གྱི་རྩོད་གླེང་བྱུང་བཞིན་པ་ལྟར། རྒྱལ་སྤྱིའི་དཔལ་འབྱོར་ཐོག་ལ་ཤུགས་རྐྱེན་ངན་པ་ཞིག་ཐེབས་རྒྱུ་ཡིན་པར་བརྟེན། རྒྱལ་ཁབ་གཉིས་ཀྱི་བར་གྱི་གི་ཚོང་དོན་རྩོད་གླེང་ཡི་ཐད་གྲོས་མོལ་བྱེད་དགོས་པའི་གི་དམིགས་ཡུལ་གཙོ་བོ་བཟུང་ན་ཡང་། ཕྱོགས་གཉིས་བར་ལ་ཚོང་དོན་གྱི་རྩོད་གླེང་འདི་ཇེ་ཆེ་དུ་འགྲོ་བཞིན་པ་ལྟར། རྒྱལ་སྤྱིའི་ནང་ལ་ཨ་སྒོར་ཐེར་འབུམ་བཅུ་གྲངས་ཀྱི་སྒོ་ཁྲལ་གནད་དོན་གྱི་ཤུགས་རྐྱེན་ངན་པ་ཞིག་ཐེབས་རྒྱུ་ཡི་འགོག་ཐབས་ཀྱི་ཆེད་དུ་ཡིན་ལུགས་བཤད་ཡོད་པ་རེད། དེ་ནི་ད་རིང་ང་ཚོའི་སྤྱི་ཚོགས་གནད་དོན་གླེང་མོལ་ཞེས་པའི་གི་ལེ་ཚན་འདི་བློ་བཟང་གིས་ཕྱོགས་སྒྲིག་བྱས་པ་དེ་ཉན་རོགས་གོ། བཙན་བྱོལ་བོད་མིའི་སློབ་གྲྭ་ཆེ་སྔ་གྲས་ཡིན་པ་མ་སུ་རི་བོད་ཁྱིམ་འདི་ཉིད་ཐོག་མར་དབུ་བརྙེས་སྟངས་དང་བར་གྱི་འཕེལ་རིམ་ད་ལྟའི་གནས་སྟངས་སྐོར། སྤྱིར་བཏང་འཛམ་གླིང་ཡུལ་གྲུ་ཚང་མས་ཤེས་ཡོན་འདི་ཉིད་གལ་གནད་ཆེན་པོ་ཞིག་ལ་བརྩིས་ཏེ། ལུང་པ་སོ་སོའི་ནང་རང་ཉིད་ཀྱི་སྐད་ཡིག་གཙོ་བོར་འཛིན་པའི་ཐོག་སྐད་ཡིག་འདྲ་མིན་དང་དེ་བཞིན་སོ་སོའི་ཉེ་འཁོར་ཤེས་བྱ་ཡོན་ཏན་སྦྱང་སའི་བསྟི་གནས་སློབ་གྲྭ་མང་པོ་ཞིག་བརྒྱབ་སྟེ། སློབ་མ་མང་པོ་ཞིག་སྐྱེད་སྲིང་གིས་སོ་སོའི་ལུང་པ་ནས་བརྩིས་པའི་འཛམ་གླིང་འདི་ཡི་སྒང་ལ་ལེགས་སྐྱེས་མི་ཉུང་བ་ཞིག་བསྐྲུན་གནང་མཛད་ཡོད་ལེ་རེད་འགའ། འོན་ཀྱང་ལུང་པ་སོ་སོའི་ཤེས་ཡོན་སློབ་སྦྱོང་ལ་དམིགས་ཚད་ཟིན་སྟངས་དང་། ཤེས་ཡོན་སློབ་སྦྱོང་སྤྲོད་སྟངས་མ་འདྲ་བ་སོགས་ཀྱིས་རྒྱལ་ཁབ་སོ་སོ་མངའ་ཐང་དར་སྟངས་མ་འདྲ་བ་སྣ་ཚོགས་ཤིག་བྱུང་ཡོད་ལེ་རེད་འགའ། འཛམ་གླིང་གི་ཡང་རྩེ་རུ་གནས་པའི་བོད་མི་རིགས་ལྟ་བུ་ལ་མཚོན་ན། གནའ་སྔ་མོ་ནས་བཟུང་ བོད་ཀྱི་ཐུན་མིན་རིག་གནས་ནང་པའི་ལྟ་གྲུབ་སོགས་སྦྱངས་སའི་གནས། དགོན་སྡེ་གྲྭ་ཚང་མང་པོ་ཞིག་གསར་བཞེངས་ཀྱིས་དགེ་འདུན་པ་མང་པོ་ཞིག་གསོ་སྐྱོང་གནང་ནས། དེ་དག་ལ་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱིས་མཚོན་པའི་ཆོ་ག་ཆོས་སྤྱོད་མང་པོ་ཞིག་བསླབ་གནང་མཛད་དེ། དེས་འགྲོ་བ་སྤྱི་དང་སྒོས་སུ་བོད་མི་རིགས་རྣམས་ལ་ཕན་ཐོགས་རྒྱ་ཆེན་པོ་ཞིག་བྱུང་ཡོད་ཀྱང་། སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་སློབ་གསོ་དང་། ཤེས་ཡོན་སྤྲོད་སའི་སློབ་གྲྭ་དང་། ལྷག་པར་དུ་མི་མང་དཀྱུས་མ་ཕལ་ཆེ་བ་ལ་ཤེས་ཡོན་སློབ་སྦྱོང་སོགས་སྤྲད་ཐུབ་མེད་པ་མ་ཟད། མི་མང་སོ་སོ་ནས་ཀྱང་བོད་ཀྱི་ཐུན་མིན་རིག་གནས་ཙམ་དང་། གནའ་ནས་གོམས་གཤིས་སུ་ཆགས་པའི་སྲོལ་རྒྱུན་གྱི་རིག་གནས་འགའ་ཞིག་ལས། སྤྱི་ཡོངས་ཀྱི་ཤེས་ཡོན་སློབ་སྦྱོང་སོགས་ལ་དེ་ཙམ་དང་དོད་ཆེན་པོ་བྱས་མེད་ལེ་རེད་འགའ། དེ་ནས་བོད་དུ་དུས་འགྱུར་བྱུང་བའི་རྗེས། གོང་ས་མཆོག་གིས་དབུས་བོད་མི་འབུམ་གཅིག་ལྷག་ཙམ་བཙན་བྱོལ་དུ་བྱས་རྗེས། གོང་ས་མཆོག་གིས་གཙོས་བླ་ཆེན་མི་ཆེན་མང་པོ་ཞིག་གིས་གནའ་དེང་གི་ཤེས་ཡོན་འདི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་གཟིགས་ཏེ། རྒྱ་གར་གྱི་ས་གནས་མང་པོ་ཞིག་ལ་གནའ་བོའི་བོད་ཀྱི་ཐུན་མིན་རིག་གཞུང་དང་། དེང་དུས་ཀྱི་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པའི་རིག་གནས། ཟུང་འབྲེལ་གྱི་སྦྱོང་བ་བྱེད་སའི་སློབ་གྲྭ་ཁག་མང་པོ་ཞིག་གསར་འཛུགས་གནང་བ་བརྒྱུད། བཙན་བྱོལ་བོད་ཕྲུག་ཕལ་ཆེ་བ་ཡིག་རྨོངས་ཀྱི་གནས་ལས་ཐར་བ་གནང་ཡོད་ལེ་རེད་འགའ། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་མ་སུ་རིར་ཆགས་པའི་བོད་ཕྲུག་ཁྱིམ་སྡེ་ལྟ་བུ་ལ་མཚོན་ན། ཐོག་མར་ཕྲེང་རིང་ཨ་མ་རིན་ཆེན་སྒྲོལ་མ་ལགས་ནས་གོང་ས་མཆོག་གི་དགོངས་གཞི་ལྟར། ཕྱི་ལོ་1962ནང་གསར་འཛུགས་གནང་བ་དང་། དེ་ཡི་ཕྱི་ལོར་རྒྱ་གར་གཞུང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་ཡང་གནང་ཐུབ་ཡོད་ལུགས་དང་། སྐབས་དེ་དུས་མ་སུ་རིའི་སློབ་གྲྭ་ཞིག་ལོ་སྔོན་མ་ནས་བཙུགས་ཟིན་ནས་ཡོད་པས། བོད་ཁྱིམ་འདི་ཁྱིམ་ཚང་རང་གི་ངོ་བོ་ལས་སློབ་གྲྭའི་དམིགས་ཡུལ་ཟིན་ནས་བཙུགས་མེད་པ་དང་། ཐོག་མར་སློབ་མ་75ཙམ་ཡོད་པ་དེ་དག་ཁྱིམ་ཚང་གསུམ་ལ་བགོས་ཏེ་ཁྱིམ་ཚང་གསུམ་ཙམ་ཞིག་གསར་དུ་དབུ་འཛུགས་གནང་བའི་ཐད། མ་སུ་རིའི་དྲུང་ཆེ་ལས་རོགས་དགེ་འདུན་རིན་ཆེན་ལགས་ནས་འགྲེལ་བརྗོད་འདི་ལྟར་གནང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་ཀྱི་ཕྲེང་རིང་ཨ་མ་ལགས་ཨ་ནི་རིན་ཆེན་སྒྲོལ་མ་ལགས་ཀྱིས་འགོ་བཙུགས་ནས་1962ཀྱི་ཕྱི་ཟླ་11གི་ནང་ལོགས་ལ་ཁྱིམ་ཚང་གསུམ་འགོ་བཙུགས་ན། ཁྱིམ་ཚང་གསུམ་འགོ་བཙུགས་ཡས་དེ་གི་ཨ་ནི་ཕྱག་མགྲོན་དེ་གས་དེ་ཆ་ཚང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱག་སྦུག་ནས་གནང་བྱས་བྱས་འདུག་སེ་གནང་བཞག་ད་དེ་ནས་རྒྱ་གར་ནང་ལོགས་ཡ་ཡིན་དུས་ཙ་ནས་ཨ་ནི་ཁོ་རྒྱ་གར་གཞུང་ལ་ཡ་ཁྲིམས་མཐུན་གྱི་དེབ་སྐྱེལ་ཅིག་བྱེད་དགོས་དུས་ཙ་ནས་ཨ་ནི་1963གྱི་ལོ་ལ་སྤྱི་ཟླ་4པའི་གི་ཚེས་22ལ་ཨ་ནི་རྒྱ་གར་ལ་ཡ་ཁྲིམས་མཐུན་གྱི་དེབ་སྐྱེལ་གནང་བཞག་ཁྲིམས་མཐུན་གྱི་དེབ་སྐྱེལ་གནང་བསྡད་པའི་ཁ་ཐུག་ལ་ཨ་ནི་དེའི་ཁ་ཐུག་ལ་ཡ་ཨ་ནི་དེ་གི་ད་འགན་འཛིན་ལྷན་ཚོགས། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཐོག་མ་དེ་གས་ད་འདི་ལ་ཡ་གསོལ་ཇའི་ཚོགས་མི་ཞེས་ལབ་གི་རེད། ཨ་ནི་ཨིན་ཇི་ལ་ཡིན་ན་founder members ཟེར་གི་རེད། གསོལ་ཇའི་གི་ཚོགས་མི་སྐབས་དེ་སྐྱབས་མགོན་རིན་པོ་ཆེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གི་མཚན་བཞེས་གནང་། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ལྕམ་སྐུ་ཨིན་དི་ར་གྷན་དྷི་རྒྱ་གར་གྱི་ད། དེ་ནས་རིམ་བཞིན་བོད་ནས་གསར་དུ་ཕེབས་པའི་དྭ་ཕྲུག་དང་ཕྱེད་དྭ་ཕྲུག་ལྷག་པར་དུ་ཕ་མ་གཉིས་ཆར་ཡོད་ཀྱང་དབུལ་ཕོངས་ཉམ་ཐག་མང་པོ་ཡོད་པ་དེ་དག་མ་སུ་རིའི་ཉིན་སློབ་ནང་ཤོང་གི་མེད་སྟབས། ཁྱིམ་ཚང་ནང་སློབ་གྲྭ་ཆུང་ཆུང་ཞིག་གསར་འཛུགས་གནང་བ་དང་། དེ་ནས་བོད་ནས་ཕེབས་མཁན་མང་རུ་ཕྱིན་པར་བརྟེན། སློབ་མ་ཡང་མང་རུ་ཕྱིན་ནས་མ་སུ་རིའི་བོད་ཁྱིམ་ནང་འཛིན་གྲྭ་12པ་དུ་རྒྱ་སྐྱེད་གནང་ཡོད་ནའང་། ད་དུང་མ་ཤོང་ནས་ལྡེ་ར་ལྡུན་ར་ཇི་པུར་འཛིན་རིམ་10པ་བར་གྱི་བོད་ཁྱིམ་ཡན་ལག་སློབ་གྲྭ་གཅིག་དང་། འཛིན་གྲྭ་8པ་བར་དུ་ཡོད་པའི་ར་ཤི་ཀེ་ཤི་ལམ་བར་གོ་རི་མ་ཕི་སློབ་གྲྭ་བཅས་ཁྱོན་སློབ་གྲྭ་གསུམ་ཙམ་ཞིག་གསར་འཛུགས་གནང་བ་དང་། ད་ལྟའི་ཆར་སྡེ་ཚན་ཁག་གསུམ་གྱི་ནང་སློབ་མ་ཁྱོན་1800ལྷག་ཙམ་ཡོད་པ་དང་། དགེ་རྒན་ལས་བྱེད་བསྡོམས་གྲངས་320ཙམ་ཡོད་ལེ་རེད་འགའ། ཕྲུ་གུ་དྭ་ཕྲུག་དང་ཕྱེད་དྭ་ཕྲུག་ཨ་ནི་གང་སྲིད་ཕ་མ་གཉིས་ཆ་ཡོད་པ་ཡིན་ན་དཔལ་འབྱོར་གྱི་གནས་སྟངས་དཀའ་ངལ་ཅན་ཞེ་པོ་བྱས་བྱས། ད་དེ་འདྲའི་བོད་ཁྱིམ་ནང་ལ་ཕྲུ་གུ་མང་པོ་ཞིག་ཞེ་པོ་ཞིག་འབྱོར་ཡོང་དུས་ཙ་ནས་ཨ་ནི་གཏན་སློབ་ལ་ཡ་ཨ་ནི་ཉིན་སློབ་ལ་ཕར་བཏང་པ་ཡིན་ན་ཕ་གིའི་འདི་ག་ཚོ་ས་ཆ་རྒྱ་ཆེན་པོ་འདི་ག་ཚོ་ཅིག་ཨབ་སུ་མ་ཐུབ་དུས་ཙ་ནས་ཨ་ནི་ད་བོད་ཁྱིམ་རང་གི་ཟུར་དུ་སློབ་གྲྭ་ཅིག་བཙུགས་ན་ཡག་གི་རེད་ཟེར་བྱས་བྱས་དགོངས་བཞེས་གནང་བྱས་བྱས། ཨ་ནི་བོད་ཁྱིམ་རང་གི་ནང་ལ་ཡ་སློབ་གྲྭ་ཆུང་ཆུང་ཅིག་བཙུགས་གནང་། ཨ་ནི་དེ་ནས་རིམ་པས་རིམ་པས་རིམ་པས་རྒྱ་སྐྱེད་ཕྱིན་བྱས། ད་ད་ལྟའི་གི་དུས་ཚོད་ལ་ཡིན་པ་ཡིན་ན་བོད་ཁྱིམ་སློབ་གྲྭ་འདི་གི་ནང་ལོགས་ལ་སློབ་གྲྭ་འཛིན་གྲྭ་12བར་དུ་ཆ་ཚང་ཡོད་རེད། འཛིན་གྲྭ་12ཀྱི་ནང་ལོགས་ནས་ཨ་ནི་སྡེ་ཚན་གསུམ་ཆར་ཡོད་པ་དང་གཅིག་སློབ་གྲྭ་འདིར་བོད་ཀྱི་རིག་གནས་རྒྱལ་རབས་ཆོས་འབྱུང་སུམ་རྟགས་དག་གསུམ་སྙན་ངག་བཅས་དང་། དེང་དུས་ཀྱི་རིག་གནས་ཨང་རྩིས་དང་ཚན་རིག་དབྱིན་ཇི་སོགས་ལ་སྦྱང་མཁན་འཛིན་རིམ་12ཅན་གྱི་ཤེས་ཡོན་གྱི་སྡེ་ཚན་གཙོ་བོ་དང་། བོད་ཀྱི་སྲོལ་རྒྱུན་གྱི་ལག་ཤེས་འདྲ་མིན་སྦྱོང་བ་བྱེད་སའི་ལག་ཤེས་སློབ་གཉེར་ཁང་ཞིག་ཡོད་པ་དང་། ཐོག་མའི་ཆར་ལག་ཤེས་སློབ་གཉེར་ཁང་ནང་ཚེམ་བུའི་སྡེ་ཚན་དང་། ཐང་གའི་སྡེ་ཚན། སྣུམ་ཚོན་སྡེ་ཚན་སོགས་ཡོད་ཀྱང་། ཕྱིས་སུ་ཚེམ་བུའི་སྡེ་ཚན་ནང་སློབ་མ་འཛུལ་ཞུགས་བྱེད་མཁན་མེད་པ་དང་། རིག་གཞུང་སྡེ་ཚན་ཞིག་གསར་འཛུགས་ཀྱིས་བོད་པའི་གནའ་བོའི་སྲོལ་རྒྱུན་རིག་གཞུང་ལྷ་མོའི་འཁྲབ་གཞུང་སོགས་འཁྲབ་མཁན་གྱི་ལྷ་མོའི་རུ་ཁག་ཅིག་གསར་འཛུགས་གནང་ཐུབ་ཡོད་པ་དང་། སློབ་གྲྭ་འདི་ནས་ཤེས་ཡོན་དང་ལག་ཤེས་སོགས་མཐར་ཕྱིན་ཏེ། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་ལྷན་ཁང་དང་ཚོགས་དྲུང་ལྷན་ཁང་སོགས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་མིན་ནང་ཞབས་ཕྱི་ཞུ་མཁན་ཧ་ཅང་གི་མང་པོ་ཞིག་ཡོད་ལེ་རེད་འགའ། ལག་ཤེས་སློབ་གཉེར་ཁང་གི་ནང་ལོགས་ལ་ཨ་ནི། སྔས་མ་ཡིན་ན་ང་ཚོ་ཚེམ་བུ་སྡེ་ཚན་བྱས། ཨ་ནི་ཐང་ག་སྡེ་ཚན་བྱས། སྣུམ་ཚོན་སྡེ་ཚན་ཡོད་རེད། ད་བར་སྐབས་ཅིག་ནས་ཚེམ་བུའི་ནང་ལ་སྡེ་ཚན་ནང་ལ་ད་སྡེ་ཚན་ནང་ལ་དེ་དེང་སང་སློབ་ཕྲུག་མེད། ད་དེ་ནས་དེ་དང་ཆབས་ཅིག་ང་ཚོའི་ཡ་གི་ནང་ལོགས་ལ་རིག་གཞུང་སྡེ་ཚན་བྱས་བྱས། ཨ་ནི་ཅིག་སློབ་ཕྲུག་གི་ཕ་གི་རིག་གཞུང་འཁྲབ་སྟོན་བྱེད་ཡ་གི་འཁྲབ་ཆས་རེད། ད་ག་ནང་བཞིན་ང་ཚོ་མ་སུ་རི་བོད་ཁྱིམ་ལ་ལྷ་མོ་སྡེ་ཚན་ཅིག་ཡོད་རེད། མ་སུ་རི་བོད་ཕྲུག་ཁྱིམ་སྡེ་འདི་གིས་བཙན་བྱོལ་བོད་མིའི་སློབ་གྲྭ་ཡོངས་ཀྱི་རྩེ་ཕུད་ཀྱི་གྲས་ལ་སླེབས་ཀྱི་ཡོད་པ་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཡོངས་ཀྱི་རྩེ་ཕུད་ཀྱི་བྱ་དགའ། དགའ་ལྡན་ཕོ་བྲང་གི་གཟེངས་བསྟོད་དང་སྲིད་སྐྱོང་གཟེངས་རྟགས་སོགས་མང་པོ་ཞིག་ལོ་བསྟུད་མར་བླངས་དང་བླངས་མུས་ཡིན་ལས་དང་། དེ་ལས་ཀྱང་གལ་གནད་ཆེ་ཤོས་ཤིག་ལ། དེང་གི་ཆར་བཙན་བྱོལ་ནང་བོད་ནས་ཡོང་མཁན་ཧ་ལམ་མེད་པ་ལྟ་བུ་ཆགས་ཡོད་པའི་ཁར། བཙན་བྱོལ་བོད་མིའི་ཕྲུ་གུ་མང་པོ་ཞིག་རྒྱ་གར་སོགས་ཀྱི་སློབ་གྲྭ་ཁག་དང་ཕྱི་རྒྱལ་སོགས་ལ་ནང་མི་གནས་སྤོས་བྱས་པ་བཅས་ལ་བརྟེན། དགོན་པ་གྲྭ་ཚང་དང་སློབ་གྲྭ་ཁག་གི་ནང་སློབ་མ་ཉུང་བའི་དཀའ་ངལ་གྱིས་སློབ་གྲྭ་མང་པོ་ཞིག་སྒོ་རྒྱག་དགོས་འཁེལ་བ་དེ་འདྲ་བྱུང་ཡོད་ཀྱང་། སློབ་གྲྭ་འདི་སློབ་མའི་ཐད་ད་བར་དཀའ་ངལ་དེ་འདྲ་རྩ་བ་ནས་འཕྲད་མེད་ལས་དང་། འོན་ཀྱང་གོང་ས་མཆོག་གི་བཀའ་དགོངས་བཞིན། ལོ་ལྟར་ཀ་རྡོར་སྒང་གསུམ་དང་ཧི་མ་ལ་ཡའི་རི་རྒྱུད། རྒྱ་གར་གྱི་ས་མཚམས་ཁག་ཅིག་ནས་སློབ་མ་གྲངས་བཅད་ཀྱིས་གསར་ཞུགས་ཀྱི་གོ་སྐབས་ཤིག་ཕུལ་གྱི་ཡོད་ལེ་རེད་འགའ། ད་ལྟ་མ་སུ་རི་གི་ནང་ལོགས་ལ། མ་སུ་རི་ཁོ་རའི་ནང་ལ་སློབ་ཕྲུག་ཕལ་ཆེར་1000་ཡས་མས་ཅིག་ཡོད་རེད། ཨ་ནི་རཱཇ་པུར་ལ་400་ཙམ་ཞིག་ཡོད་རེད། རི་ཤི་ཀེ་ཤི་ལ་300་ཙམ་ཞིག་ཡོད་རེད། སྤུ་གུ་གང་ལ་གང་འཚམ་མང་པོ་ཡོད་རེད། ད་འདི་གས་ད་ཚང་མ་བོད་པ་གཙང་མ་རེད་པས་ཟེར་ན་མ་རེད། ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་སློབ་ཕྲུག་ཁ་ཤས་སླེབས་བསྡད་ཡོད་རེད། སློབ་ཕྲུག་ཁ་ཤས་སླེབས་ཡ་འདི་གས་དེ་ཡང་ག་འདྲས་བྱས་ནས་སླེབས་པ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་དངོས་གནས་ཕ་གི་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱིས་ད་དངོས་གནས་དྲང་གནས་ཕ་གི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་གིས་གཟིགས་བྱས་བྱས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས། ཧི་མ་ལ་ཡའི་རི་རྒྱུད་དང་གཅིག་ཨ་ནི་དེ་ནས་ཀ་རྡོར་སྒང་གསུམ་ལ་ཨ་ནི་59་གི་སྔོན་ལ་སླེབས་བསྡད་པའི་བོད་པ་རྙིང་པ་ཨ་ནི་དཀའ་ངལ་ཅན་དེ་འདྲས་ཀྱི་ཨ་ནི་སློབ་ཕྲུག་ཨ་ནི་ལོ་རེ་རེ་ནང་ལ་རྒྱས་བཅད་བྱས་བྱས། སློབ་ཕྲུག་ལེན་དགོས་ཡ་ང་ཚོ་ཁ་ཤས་ཤིག་ཡོད་རེད། དཔེར་ན་ཀ་རྡོར་སྒང་གསུམ་ལེན་ན་ཀ་བློན་སྦུག་ནས་གསུམ། རྡོ་རྗེ་གླིང་ནས་གསུམ། སྒང་ཏོག་ནས་གསུམ། ཡ་ནི་ལོ་རེ་རེ་ལ་སྤུ་གུ་དགུ་ལེན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ནས་ཨ་ནི་ལོ་རེ་རེ་ནང་ལ་ཡ་སྤུ་གུ་ཨ་ནི་12་ལེན་དགོས་ཀྱི་ཡོད་རེད། ད་འདི་གས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་སྒེར་གྱི་བཀའ་དྲིན་རང་བྱས་བྱས་འདི་ང་ཚོས་ད་ལོ་ལྟར་རེ་བཞིན་ལེན་གྱི་ཡོད་རེད་མ་གཏོགས། འདི་ལས་བརྒལ་བ་ཅིག་གིས་ཨ་ནི་སྒེར་པ་སོ་སོ་དེ་སྙན་སེང་ཞུ་མཁན་ཡོང་མཁན་ཡིན་ན་ཡང་མཚམས་རེ་ང་ཚོས་བླ་མ་སྤྲུལ་སྐུ་དེ་འདྲས་ད་མང་པོ་ཕེབས་བྱས་བྱས་ཨ་ནི་ཅིག་ད་སོ་སོ་སོའི་གི་ཆོས་བརྒྱུད་ཀྱི་ཁོངས་གཏོགས་ནས་ཡོད་དེ་ངས་དེ་འདྲས་ཨ་ནི་ཅིག་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཡིན་ན་རེད། མོན་པ་རེད། ཅིག་ད་དེ་འདྲས་ནས་ཨ་ནི་སྤུ་གུ་ལྔ་ལེན་རོགས་བྱེད། 10་ལེན་རོགས་བྱེད་གསུང་མཁན་དེ་འདྲས་ཕེབས་ཀྱི་འདུག་ད་དེ་ཚོ་ང་ཚོས་ད་དགོངས་པ་བཏང་ནས་མ་གསུང་རོགས་གནང་། འདི་སྐྱབས་མགོན་རིན་པོ་ཆེས་ད་བཀའ་གང་གནང་ཡོད་པ་འདི་ང་ཚོས་ཞུ་གི་ཡོད། འདི་ལས་བརྒལ་བ་ཅིག་གིས་ང་ཚོ་ད་ནས་ཞུས་ནས་འགྲིག་གི་མི་འདུག་དེ་ས་མིག་ཡོད་མ་རེད་ཅེས་ཞུས་ནས། ད་ལྟ་ཧི་མ་ལ་ཡའི་རི་རྒྱུད་སྤུ་གུ་ཡོད་ད་ཡོད་རེད། དེ་ཡིན་ན་ད་ལྟ་མང་པོ་ཞེ་དྲག་ཡོད་མ་རེད། ད་ལྟ་སློབ་ཕྲུག་བརྒྱ་ཆ་སྐོར་གི་ཡིན་ན་ཕལ་ཆེར་ད་ལྟ་20་ལྷག་ད་རྩ་ནས་ཡོད་མ་རེད། གཞན་དེ་བཞིན་དེ་གའི་ཚང་མ་བོད་པ་རང་རེད། སློབ་གྲྭ་འདི་ཡི་འཛིན་སྐྱོང་གི་རིམ་པ་དང་པོ་དེ་ཉིད་དབུས་བོད་མིའི་སྒྲིག་འཛུགས་ནས་དྲུང་ཆེ་གནས་རིམ་ཅན་ཞིག་གཏོང་སྲོལ་ཡོད་པ་བཞིན། དྲུང་ཆེ་དང་པོ་ཕྲེང་རིང་ཨ་མ་ལགས་ནས་བརྩིས་པའི་ད་བར་དུ་དྲུང་ཆེ་རིམ་པ་15་ཙམ་ཞིག་ཕེབས་ནས་དེ་དག་གི་སློབ་གྲྭ་སྤྱི་ཡོངས་ཀྱི་འགན་བཞེས་དང་བཞེས་མུས་ཡིན་པ་དང་། འོན་ཀྱང་གཙོ་བོ་འགན་བཞེས་མཁན་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་ལས་རོགས་དགེ་འདུན་རིན་ཆེན་ལགས་ཀྱིས་གནང་གི་ཡོད་ཅིང་། ཁོང་གིས་ལོ་32་རིང་དྲུང་ཆེ་རིམ་པ་15་ཚང་མའི་འོག་ལ་ཕྱག་སྦྲེལ་མཉམ་འབྲེལ་གྱི་ཞབས་ཕྱི་བསྒྲུབས་དང་སྒྲུབ་མུས་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་གི་ལེ་ཚན་འདི་ཧོར་ཐང་འཇིགས་མེད་ཀྱིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་སྤྱི་ལོ་2017་ལོའི་ཟླ་བ་12་པའི་ཚེས་4་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། བོད་ནས་རྒྱ་གར་དུ་འབྱོར་བའི་བོད་མི་ཁག་ཅིག་ལ་མཇལ་འཕྲད་དང་། བླང་དོར་ལམ་སྟོན་གྱི་བཀའ་སློབ་གནང་འདུག་པའི་ཚན་པ་བཞི་བ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ནང་པ་སངས་རྒྱས་པའི་ཆོས་ལུགས་འདི་ཉིད་རྒྱ་གར་ནས་བྱུང་འགོ་ཚུགས་ཏེ། ལོ་ངོ་2600་ལྷག་འགྲོ་བཞིན་ཡོད་པ་དང་། ལྷོ་ཤར་ཨེ་ཤ་ཡའི་རྒྱལ་ཁབ་ཁག་ཏུ་གནས་བརྟན་སྡེ་པའི་ཆོས་བརྒྱུད་དར་རྒྱས་བྱུང་བ་དང་། དེ་བཞིན་དུ། ལོ་ངོ་1300་ལྷག་གི་ལོ་རྒྱུས་ལྡན་པའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་འདི་དར་ཁྱབ་བྱུང་བ་ཡིན་ཀྱང་། ནང་པའི་ཆོས་བརྒྱུད་འདི་དག་གང་ཞིག་ཡིན་ཀྱང་འཛམ་གླིང་གི་སྡིངས་ཆའི་སྟེང་སླེབས་མྱོང་མེད་པར་མ་ཟད། འཛམ་གླིང་གི་མི་གྲངས་དུང་ཕྱུར་མང་པོའི་ནང་ནང་བསྟན་ཆོས་ལུགས་ལ་དད་མོས་བྱེད་མཁན་དེ་ཙམ་གྱིས་མང་པོ་བྱུང་མེད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད། ཨེ་ནི་ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་ང་ཚོ་རྐྱེན་ངན་ཞེ་པོ་ཅིག་བྱུང་བ་རེད་དེ། ཡིན་ནའི་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་པའི་ཆོས་དངོས་གནས་དྲང་གནས་བོད་ལ་ཡ་ཁྱད་དུ་འཕགས་པ་ཅིག་ཡོད་བསྡད་པ་དེ་འཛམ་བུ་གླིང་གིས་ཤེས་ཡག་ཅིག་ང་ཚོ་བཙན་བྱོལ་བ་ཆགས་ནས་བྱུང་བ་རེད། བཙན་བྱོལ་ཆགས་མེད་ན། རེད་ད། ང་ཚོ་བཙན་བྱོལ་བ་དེ་འདྲ་བྱུང་མེད་ན། བོད་ཀྱི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཛམ་ཟེར་ནས་སྔ་མོ་དེ་འདྲ་ཞིག་བླ་མའི་ཆོས་ལུགས་ཟེར་བཤད་བསྡད་ཡག་ཅོག་རེད། དེ་འདྲ་ཞིག་ཐོག་ནས་ང་ཚོ་འགྲོ་བསྡད་ཀྱི་རེད། ད་ང་ཚོ་བཙན་བྱོལ་བ་སླེབས། ཨེ་ནི་འཛམ་བུ་གླིང་ག་ས་ག་ལ་འབྲེལ་བ་ཞིག་འདུག་སླེབས་ཡོང་དུས་ཙང་ནས་ད་བོད་ཀྱི་སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པ། ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་འགྲོ་ཐུབ་མཁན་གྱི་ཆོས་གཞན་དང་མི་འདྲ་ཞིག་རེད་ཤག་ཟེར་ནས་ད་ཤེས་ཐུབ་ཡག་ཅིག་ད་ང་ཚོ་བཙན་བྱོལ་སླེབས་པ་དེ་གིས་བྱུང་བ་རེད། བྱས་ཙང་ཀ་ང་རང་ཚོའི་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན་རྐྱེན་ངན་བྱུང་བ་རེད་དེ་རྐྱེན་ངན་གྲོགས་ལ་ཤར་བའི་བཟོ་འདྲ་ཆགས་བསྡད་ཡོད་རེད་ཅེས་གསུངས་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱེད། སེམས་སྐྱིད་པོ་བྱེད་སྡོད་ཅེས་གསུངས་པ། སོ་སོའི་མི་རིགས་ཀྱི་སྤོབས་པ་འདི་གལ་ཆེན་པོ་ཞིག་རེད། བོད་རྒྱ་ཆེའི་མི་མང་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེའི་མི་མང་འདི་དེ་དངོས་གནས་ཧ་ལས་པ་རེད། ཅིག་སྐབས་རེ་བོད་སྲོག་གི་ཉེན་ཁ་ཡོད་བསྡད་པའི་ཅིག་འཇིགས་སྣང་དེ་འདྲའི་ཅིག་གི་གནས་སྟངས་འོག་ནས་སོ་སོའི་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སེམས་ཤུགས་ད་ལོ་ཨེ་ནི་60་ཟ་མ་ཟིན་ད་འདུག་ཟིན་བྱས་བསྡད་པ་རེད། ཁྱེད་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་གི་ཆ་ཤས་ཤིག་རེད། བྱས་ཙང་ང་གཞིས་ལུས་རྒྱ་ཆེའི་མི་མང་གི་ད་ཁྱེད་རང་ཚོ་དུམ་བུ་ཞིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་འདས་པའི་ད་མི་རབས་ཁ་ཤས་ཅིག་གི་རིང་ལ་ཁྱེད་རང་ཚོས་བོད་མི་རིགས་ཀྱི་དངོས་གནས་ཅིག་སྙིང་སྟོབས་དང་བོད་མི་རིགས་ཀྱི་སེམས་ཤུགས་འཁྱེར་བྱས་བསྡད་པ་འདི་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཞེ་དྲག་ཡག་པོ་ཡིན། གཞིས་ལུས་རྒྱ་ཆེའི་མི་མང་འདི་དེ་དངོས་གནས་དྲང་གནས་ཀྱི་སེམས་ཤུགས་དང་སྙིང་སྟོབས་དེ་འདྲ་ཞིག་འཁྱེར་ནས་བསྡད་པ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་ང་ཚོ་བདེན་པ་ཡིན་བསམ་པ་ཅིག་གི་བློ་ལ་ཤར་གྱི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་ཚོ་རྒྱ་བོད་ཀྱི་འཐབ་རྩོད་འདི་ཨ་ནི་ཕྱོགས་གཅིག་ནས་ཨ་ནི་མེ་མདའི་སྟོབས་ཤུགས་གོ་མཚོན་གྱི་སྟོབས་ཤུགས་དང་བདེན་པའི་སྟོབས་ཤུགས་ཀྱི་འཐབ་རྩོད་རེད། ང་ཚོ་བོད་པ་བདེན་པའི་སྟོབས་ཤུགས་ཡོད་རེད། རྒྱ་མི་གོ་མཚོན་གྱི་སྟོབས་ཤུགས་ཡོད་རེད། བྱས་ཙང་གོ་མཚོན་གྱི་སྟོབས་ཤུགས་འདི་འཕྲལ་དུ་ཞེ་དྲག་ནུས་པ་ཆེན་པོ་ཡོད་རེད། དེ་ཡུན་རིང་པོའི་ཆ་ནས་བདེན་པའི་སྟོབས་ཤུགས་དེ་ཤུགས་ཆེ་གི་རེད་མ་གཏོགས་གོ་མཚོན་གྱི་སྟོབས་ཤུགས་དེ་ཡུན་རིང་པོ་བསྡད་ཐུབ་ཡ་ཡོད་མ་རེད་ཅེས་གསུངས་པ། ས་དེ་འདྲ་ཡིན་དུས་ང་ཚོ་རྒྱ་བོད་ཀྱི་འཐབ་རྩོད་དེ་ཨ་ནི་བདེན་པའི་སྟོབས་ཤུགས་དང་ཨ་ནི་གོ་མཚོན་གྱི་སྟོབས་ཤུགས་ད་འདུག་སེ་འགྲན་བསྡུར་བྱེད་ཡག་དུས་ཚོད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཏན་ཏན་ང་རང་ཚོ་བདེན་པའི་མཐའ་ཏན་ཏན་སེལ་གྱི་རེད། འགྱུར་བ་ཏན་ཏན་འགྲོ་གི་རེད། རྒྱ་ནག་ནང་ལ་ཡིན་ནའི་རྒྱ་ནག་གཞུང་གི་ད་སྲིད་བྱུས་མཁྲེགས་པོ་ཅིག་འདུག་ཟིན་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་མི་མང་ཤེས་ཡོན་ཅན་མང་པོ་ཅིག་གིས་བོད་པའི་ཐོག་ལ་ཡང་ཤ་ཚ་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བ། དེ་ཡོང་ཡག་གི་ཆ་རྐྱེན་གཅིག་དེ་ང་ཚོ་ཁ་བྲལ་བྱེད་ཀྱི་ཡོད་མ་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་རེད། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ནས་གསུང་གི་ཡོད་པ་དང་ཡིད་ཆེས་གནང་གི་ཡོད་པ་དེ་ནི། བོད་མིའི་སེམས་ཁོང་ན་གཡོ་བ་མེད་པའི་སྙིང་སྟོབས་ཤིག་ཡོད་པ་དེ་ནི། བདེན་པའི་སྟོབས་ཤུགས་ཡིན་པ་དང་། རྒྱ་མིས་དབང་སྒྱུར་བྱེད་པའི་སྟོབས་ཤུགས་དེ་ནི་མེ་མདའ་སོགས་གོ་མཚོན་གྱི་སྟོབས་ཤུགས་ཡིན། གོ་མཚོན་གྱི་སྟོབས་ཤུགས་དེ་ནི་འཕྲལ་དུ་ནུས་སྟོབས་ལྡན་པ་ཞིག་ཡིན་ན་ཡང་། དུས་ཡུན་ཧ་ཅང་རིང་པོར་འཁྱོལ་བའི་ནུས་པ་ཡོད་མི་སྲིད་པ་དང་། བདེན་པའི་སྟོབས་ཤུགས་དེ་ནི་མི་རབས་ནས་མི་རབས་བར་འཁྱོལ་ཐུབ་པའི་མཐར་ཐུག་གི་སྟོབས་ཤུགས་ངོ་མ་དེ་ཆགས་ཀྱི་ཡོད་ལ། རྒྱ་བོད་གཉིས་ཀྱི་དཀའ་རྙོག་འདི་ནི་བདེན་པ་དང་གོ་མཚོན་གྱི་སྟོབས་ཤུགས་འགྲན་བསྡུར་བྱས་པ་ལྟ་བུ་ཞིག་ཡིན། རྒྱུ་མཚན་དེ་ལ་བརྟེན་ནས། ད་ལྟའི་འཛམ་གླིང་ཐོག་གི་རྒྱ་རིགས་ཤེས་ལྡན་པ་མང་པོ་ཞིག་གིས་ང་ཚོའི་འཐབ་རྩོད་ལ་རྒྱབ་སྐྱོར་དང་། ང་ཚོའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་དེ་ནི། གཞུང་ཕྱོགས་ནས་མཁྲེགས་འཛིན་བྱེད་ཀྱི་ཡོད་པ་ཙམ་ལས། མི་དམངས་ཀྱི་ངོས་ནས་ང་ཚོའི་བསམ་འདུན་ལ་ངོས་ལེན་བྱེད་མཁན་ལོ་རེ་ནས་ལོ་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པ་དེ་ཡིན་ལ། ང་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྟེ། མི་རིགས་དང་ཡུལ་ཁམས་མང་པོ་མཉམ་འདྲེས་བྱས་པའི་སྤྱི་མཐུན་མཉམ་འབྲེལ་གྱི་ཆ་ཤས་ཤིག་བྱས་ནས་སྡོད་འདོད་ཡོད་པ་དེ་ཡིན་ལ། སྟོབས་ཤུགས་འཕེལ་རྒྱས་སུ་འགྲོ་བཞིན་པའི་རྒྱ་ནག་གི་ཆ་ཤས་བྱས་ན། ང་ཚོ་ཡང་སྟོབས་འབྱོར་ལྡན་པའི་ལམ་དུ་འགྲོ་ཐུབ་པ་སོགས་ཀྱི་དངོས་ཡོད་ཀྱི་བདེན་དོན་ཁས་ལེན་བྱེད་དགོས་པ་དེ། ང་ཚོས་གཡོལ་ཐབས་བྱེད་མི་རུང་བའི་གནད་དོན་ཞིག་ཡིན། དཔེར་ན་རྒྱ་གར་ཆ་བཞག་ན། རྒྱ་གར་ཤར། རྒྱ་གར་ལྷོ། རྒྱ་གར་ནུབ། རྒྱ་གར་བྱང་། སྔ་མོ་རྒྱལ་ཕྲན་མང་པོ་མང་པོ་རྒྱལ་ཕྲན་མང་པོ་བྱུང་བ་རེད། རྒྱལ་ཕྲན་རྒྱལ་ཕྲན་རྒྱལ་ཕྲན་བྱས་བྱས། ཨ་ནི་རྒྱ་གར་ད་རྒྱལ་ཁབ་གསར་པ་དེ་བཙུགས་ནས་དེའི་ཚང་མ་ལོ་མཉམ་དུ་འདུག་བསྡད་བསྡད་ཀྱི་ཡོད་རེད། ད་ཡུ་རོབ་ཆ་བཞག་ན། ཡུ་རོབ་ཀྱི་ནི་རྒྱལ་ཁབ་མང་པོ་ཅིག་སྔ་མོ་ཡིན་ན་དཔེ་འཁྲུག་པ་རྒྱབ་བྱས་བསྡད་ཀྱི་ཡོད་རེད། ད་འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་ལ་ཡ་དེའི་དེ་མཉམ་འབྲེལ་བྱས་བྱས་བསྡད་ཀྱི་འདུག་བ། དེ་ཁེ་ཕན་བཞག་འདུག་བ། ང་ཚོ་བོད་ཡིན་ནའི་ཅིག་ཀྲུང་ཧྭ་རིན་མིན་ཀུང་ཧོ་གོ་ཟེར་ཡག་གི་གུང་ཧོ་ཟེར་ཡག་གོ་ནང་ལ་ད་ང་ཚོ་མཉམ་དུ་ཡ་འདུག་ ང་ཚོར་ཐོབ་ཐང་ཡག་པོ་ཞིག་རྒྱ་མིས་སྤྲད་པ་ཡིན་ན་ང་ཚོ་མཉམ་དུ་བསྡད་ཀྱི་ཡིན་ཟེར་ནས་ང་ཚོ་འདི་བཤད་ཀྱི་ཡོད་རེད། ཤེས་སོང་། རྒྱ་དང་གྲོགས་པོ་བསྒྲིགས་ནས་ང་ཚོ་དཀའ་ངལ་སེལ་བྱེད་ཀྱི་ཡིན་ཟེར་མ་གཏོགས། རྒྱ་དགྲ་ལ་བརྟེན་ནས་ང་ཚོ་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། ཨེ་ནི་དངོས་ཡོད་གནས་ཚུལ་ལས་དེ་རིང་ཁ་སང་འཛམ་བུ་གླིང་གི་པའི་རྒྱལ་ཁབ་ཆེ་ཚན་ཚོས་དེ་རིང་ཁ་སང་རྒྱ་ནག་གྲོགས་པོ་སྒྲིག་གི་འདུག་ག་ཁོ་དངོས་ཡོད་གནས་ཚུལ་ལ་ཡ་ད་རྒྱ་ནག་སྟོབས་ཤུགས་ལྡན་པ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་འདི་མཉམ་དུ་བསྡད་བཞག་ན་འདི་ང་ཚོ་ཁེ་ཕན་རེད་པ། ཤེས་སོང་ང་། དེ་ང་ཚོ་ཆོས་དང་རིག་གཞུང་སྐད་ཡིག་དེའི་དེ་ཡོད་བསྡད་པ་དེའི་དེ་ང་ཚོ་བདག་པོ་རྒྱབ་ཡག་གི་ཐོབ་ཐང་རང་དབང་ཆ་ཚང་ཡོད་པ་བྱུང་པ་ཡིན་ན། ཨེ་ནི་བར་སྐབས་འདི་ཞི་ཅིན་ཕིང་གི་ཡོངས་གྲགས་ཀྱི་གསུང་བཤད་དེ་འདྲ་ནང་ལ་ཡང་ཨེ་ནི་ནང་པའི་ཆོས་དེ་རྒྱ་ནག་གི་རིག་གཞུང་གལ་ཆེ་ཅིག་ཡིན་ཟེར་ནས་ཞི་ཅིན་ཕིང་ཁོ་རང་ཡོངས་གྲགས་ཅིག་བཤད་ཀྱི་འདུག་བ། རེད་བ། ངས་གོ་ཡག་ལ་ཡ་ཕྱི་རྒྱལ་ལ་ཞི་ཅིན་ཕིང་འདི་བཤད་པ་རེད་དེ། རྒྱ་ནག་ནང་གི་དེ་བརྙན་འཕྲིན་ལ་སོགས་དེ་ག་སོགས་གསར་འགྱུར་ནང་ལོགས་འདི་ཚིག་འདི་བཀོད་ཡོད་མ་རེད་ཟེར། དེ་འདྲ་ཅིག་ངས་གོ་སོང་། བདེན་པ་ཡིན་མིན་མི་ཤེས། བྱས་གང་ལྟར་ཡང་ཉིན་དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཅིག་འགོ་ཁྲིད་ཚོའི་ནང་ལོགས་ནང་ལས་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་བདེན་པ་དེ་ཁོ་རིམ་པས་རིམ་པས་ཁོ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་ཆགས་ཀྱི་རེད། ས་དེ་འདྲ་ཡིན་དུས་རྒྱ་མི་ཡང་ད་དྲག་རྩུབ་བྱས་ནས་བསྡད་བསྡད་ཡ་དེ་གིས་ཕུགས་ལ་ཁྱོན་ནས་ཕན་ཡ་མི་འདུག་རྒྱ་མི་ལ་ག་རེ་དགོས་ཟེར་ན་བརྟན་ལྷིང་དགོས་རེད། འཆམ་མཐུན་དགོས་རེད། ཨ་ནི་འཆམ་མཐུན་དང་བརྟན་ལྷིང་ཡོང་བ་ལ་ང་ཚོ་བོད་པའི་སེམས་བློ་བཞག་ས་ཞིག་བཟོ་དགོས་རེད་མ་གཏོགས། བོད་པའི་སེམས་ལ་ཡ་རྒྱ་གུང་ཁྲན་ཟེར་ནས་པའི་སེམས་ལ་འཇིགས་སྣང་སྐྱེ་ཡ་དང་མ་དགའ་བ་ཡོང་ཡ་བྱུང་པ་ཡིན་ན་དེ་བརྟན་ལྷིང་ཡོང་གི་མ་རེད་པ། འཆམ་མཐུན་ཡོང་གི་མ་རེད་པ། དེ་རྒྱ་ནག་རང་གི་ཁེ་ཕན་ལ་བརྟེན་ནས་རིམ་པས་རིམ་པས་ཀྱིས་ཅིག་བོད་པ་ཚོ་ག་སོགས་རེད་བྱམས་པོ་བྱས་ནས་བོད་པའི་ཆོས་དང་རིག་གཞུང་ལ་བརྩི་བཀུར་བྱས་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ད་གང་ལྟར་དཀའ་ངལ་སེལ་ཡ་མ་གཏོགས་གཞན་ཐབས་ཤེས་མི་འདུག་ག་དེ་འདྲ་ཅིག་གི་ད་དཀའ་ངལ་སེལ་ཡག་གི་ཐབས་ལམ་དེ་འདྲ་འབྱུང་ཡག་དོན་དག་ལ་ང་ཚོའི་ངོས་ནས་གུ་ཤངས་རུ་བྱས་བྱས། ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རྒྱ་དང་བོད། རྒྱ་ཧོར་བོད་གསུམ་ཟེར་ནས་ང་ཚོ་སྔ་མོ་ནས་ལོ་རྒྱུས་བཤད་ཡོད་རེད། དེའི་བོད་ཡིག་གཅིག་པོ་སྐད་ཆ་མ་རེད། རྒྱ་ཡིག་གི་ཡིག་ཆའི་ནང་ནས་ཨ་ནི་དུས་རབས་བདུན་པ་བརྒྱད་པ་དགུ་པ་འདི་ཚོའི་ནང་ལོགས་ལ་ཨ་ནི་རྒྱ་ཡི་རྒྱལ་པོ། བོད་ཀྱི་རྒྱལ་པོ། ཨ་ནི་སོག་པོའི་རྒྱལ་པོ་བྱས་ནས་རྒྱ་ཧོར་བོད་གསུམ་བྱས་ནས་འདྲ་འདྲ་མཉམ་མཉམ་རང་བཙན་གྱི་ད་ལུང་པ་ཁག་གསུམ་ཡོད་དེ་བས་གསལ་པོ་ཆགས་རེད་ཤག་ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཡོད་བཞིན་པ་ཡིན། ད་རིང་གི་ལས་རིམ་གཙོ་སྐྱོང་པ་ང་བློ་བཟང་ཆོས་འཕེལ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།